ཤེས་བྱའི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོཾ་ན་མོ་བྷ་ག་ཝ་ཏེ་བྷེ་ག་ཛེ་གུ་རུ་བཻ་ཌཱུརྱ་ཏྲ་ཝ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷཱ་ཡ་ཏྱ་ད་ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་ཧཱ་བྷེ་ག་ཛེ་བྷེ་ག་ཛེ་ར་ཛཱ་ཡ་ས་མུ་ག་ཏེ་སྭཱ་ཧཱ། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་ལྷ་བབས་དུས་ཆེན་གྱི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདིར་བཅར་ནས་ཨ་ནི་གཉིད་མ་ཁུག་པའི་རྐྱེན་གསུམ་ཁ་སང་སྔ་མ་བརྙན་ཐུང་ཞིག་ཕུལ་ཡོད། ད་འདི་ནས་རྐྱེན་དང་པོ་གཉིས་པ་མ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཟིན་པ་ཡིན། ལྷག་པར་དུ་ནི་ཁ་སང་གུས་པས་རླུང་ཞེས་པའི་ནི་དངོས་པོ་འདི་ངོ་སྤྲོད་ཞུས་ཡོད། འདི་རྣམ་པ་ཚོས་གཟིགས་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད། ལྷག་པར་དུ་ང་རང་ཚོ་མང་ཆོས་གསན་སྦྱང་གནང་མཁན་ཚོ་དང་ཨ་ནི་ཅིག་ཡང་གཉིད་མ་ཁུག་པའི་དཀའ་ངལ་ཡོད་མཁན་དེ་ཚོ་ལ་ཅིག་ཐུགས་སྣང་གནང་བ་དང་ཨ་ནི་ཅིག་བོད་ཀྱི་རིག་གཞུང་ལ་ནམ་རྒྱུན་དུ་བརྡ་སྤྲོད་བསྟན་བཅོས་དེ་ཚོ་ལ་དོ་སྣང་གནང་མཁན་ཚོ་གིས་གཟིགས་ཐུབ་པ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཆེན་པོ་འབྱུང་གི་རེད་ཞུ་ཡ་ཡིན། ད་དེ་རིང་ཨ་ནི་གཉིད་མ་ཁུག་པའི་རྐྱེན་གསུམ་པ། ཨ་ནི་ཚ་བས་རྐྱེན་བྱས་ནས་གཉིད་མ་ཁུག་པ་ཞེས་པའི་བརྗོད་གཞི་འདིའི་སྒང་ལ་མར་ཞུ་ཡ་ཡིན། ཨ་ནི་ད་ལྟ་གནས་ཚུལ་འདི་ང་རང་ཚོ་ཅིག་སྨན་པ་གསར་པ་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད། ཨ་ནི་ཅིག་འདི་འདྲའི་གི་རྐྱེན་བྱས་ནས་ནད་པ་མང་པོ་ཅིག་ལ་ཨ་ནི་ཅིག་རླུང་ཚད་ཀྱི་རྐྱེན་པས་གཉིད་མ་ཁུག་པའི་འདིའི་སྐབས་ལ་ཨ་ནི་ཅིག་སྨན་ནམ་རྒྱུན་གྱི་རླུང་སྨན་རྐྱང་རྐྱང་བཏང་བཞག་ནས་ནད་པ་ལ་དཀའ་ངལ་མང་པོ་འཕྲད་ཡ་དང་ཨ་ནི་ང་རང་ཚོ་ཅིག་བོད་སྨན་ལ་ཡིད་ཐང་ཆད་ཡག་གི་གནས་ཚུལ་འདི་འདྲའི་མང་པོ་ཞིག་སླེབས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ད་ང་རང་གིས་གང་ཤེས་པ་དེ་ཨ་ནི་བུམ་པ་གང་བྱོའི་ཚུལ་དུ་མར་སྨན་པ་ལས་དང་པོ་བ་ཚོ་དང་མི་མང་རང་ལ་མར་ཕུལ་གྱི་ཡོད། འདི་རྣམ་པ་ཚོས་གང་ཐུབ་ཐུབ་ཞིག་བརྒྱུད་སྐུལ་གནང་བ་ཡིན་ན་ཨ་ནི་ཅིག་སེམས་ཅན་གཉིད་མ་ཁུག་པའི་དཀའ་ངལ་ཡོད་མཁན་མང་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། ད་ག་ནང་བཞིན་ཅིག་ཨ་ནི་རིག་གཞུང་ཁག་ལ་དོ་སྣང་བྱེད་མཁན་ཚོ་ལ་ཕན་ཐོགས་ཡོང་གི་རེད་ཞུ་ཡ་ཡིན། ད་ཅིག་ཁྲག་མཁྲིས་ཚ་བས་རྐྱེན་བྱས་ནས་གཉིད་མ་ཁུག་པའི་དཀའ་ངལ་འདི་ལ་ཨ་ནི་རྐྱེན་དུ་མ་ཞིག་ཡོད་རེད། རྐྱེན་འདི་ཆ་ཚང་ཅིག་ངས་རྩ་བ་ནས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་འདི་ནང་ལོགས་ལ་ཅིག་མངོན་གསལ་དོད་ཤོས་རྣམ་པ་ཚོ་ལ་ཅིག་ཨོ་དེ་འདྲའི་ཅིག་ཡོད་ཨ་བསམ་པ་གི། ངས་འདི་འདྲའི་ཅིག་གཉིད་མ་ཁུག་པའི་སྐབས་ལ་ཡང་རྐྱེན་འདི་འདྲའི་ཅིག་ཡོད་ཨ་བསམ་པའི་རྣམ་པ་ཚོ་གི་སེམས་ལ་འཆར་སྣང་ཅིག་དང་ཅིག་ཨོ་ཅིག་དོགས་པ་སྐྱེ་ཡ་ཅིག་བཟོས་པ་ཡིན་ན་ཨ་ནི་ཅིག་ནད་ཐོག་གི་སྐབས་ལ་བསམ་བློ་བཏང་ཡ་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད། ལྷག་པར་དུ་དོ་བདག་ནད་པ་དོ་བདག་གི་ངོས་ནས་ཁྱད་པར་ཆེན་པོ་འགྲོ་གི་རེད། འདི་ཐུགས་ལ་བཞག་དགོས་ཡ་བྱས། ད་གཉིད་མ་ཁུག་པའི་སྐབས་ལ་ཁྲག་མཁྲིས་ཚ་བས་རྐྱེན་བྱས་ནས་ཨ་ནི་ཅིག་རླུང་ལ་དཀའ་ངལ་འཕྲད་བསྡད་ཡ་འདི། ཨ་ནི་ཅིག་ཁོག་ཚད་རྙིང་པ། ཨ་ནི་ཅིག་རླུང་ཚད་རྙིང་པ། ཨ་ནི་རིམས་ཚད་རྙིང་པ། ཨ་ནི་འགྲམས་ཚད་རྙིང་པ། ད་ཅིག་ཚ་བའི་ང་རང་ཚོ་ཚ་བའི་ལེའུ་ནང་ལ་གསུངས་པ་ནང་བཞིན་གྱི་དེ་ཚོ་མང་པོ་ཅིག་གི་རྐྱེན་བྱས་རེད། ད་འདི་ག་རེ་བྱས་ནས་ཚ་བ་འདི་ཕར་གསལ་པོ་བྱས་ནས། ང་རང་ཚོ་གི་སྨན་གཞུང་ནང་ལ་ཡོད་པའི་ཚ་བ་དེ་སྨིན་པ་འདུས་པ་ཨ་ནི་བྱེར་བ་དེ་གྱད་ཚང་མ་ཚུར་བསྡུས་ཨ་ནི་གཞི་ནས་མར་ཚ་བ་བཅག་པ་རེད་གསུང་ཡ་ཡོད་རེད་པ། འདི་ང་ཚོ་གི་དེང་སང་ཕྱི་ལུགས་ཀྱི་ད་རྩ་བ་རང་ནས་བྱེད་ཀྱི་ཡོད་མ་རེད། ང་རང་ཚོ་སྨན་པ་ཚོ་གི་དེའི་གནས་སྟངས་དེ་མ་ཤེས་པ་བྱས་ནས་མང་པོ་ཅིག་གི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲའི་གི་རྐྱེན་བྱས་ན་ཚ་དེ་ཕར་མང་རུ་མང་རུ་མང་རུ་འགྲོ་ནས་ཨ་ནི་ནམ་ཞིག་ཁོ་ལ་རྐྱེན་འཕྲད་ཡོང་དུས་ད་ནི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། འདི་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ད་འདི་ལ་ཅིག་མི་འགྱུར་བའི་རྟགས། མི་འགྱུར་བའི་རྟགས་དེ་ག་རེ་རེད་ཞུས་པ་ཡིན་ན། དགོང་དག་ཏུ་ཉལ་བ་རེད་བ། ཉལ་དུས་ཙ་ནས་སོ་སོ་ཉལ་ཆས་དེ་གྱོན་དུས་ཙ་ནས་སྐར་མ་གཅིག་ཙམ་གཞུག་གུ་ལ་ཨ་ལོག་ཕར་རྒྱག་དགོས་ཡ། ཨ་ལོག་ཚུར་རྒྱག་དགོས་ཡ། གཉིད་མ་ཁུག་ཨ་ལོག་ཕར་རྒྱབ་ཚུར་རྒྱབ་ཅིག་གཟུགས་པོ་ལ་ཅིག་ཚ་བ་ཚིག་དེ་ངས་དྲོད་ཆེ་དྲགས་པའི་རྣམ་པ་ཅིག་ཡོང་གི་རེད། ད་འདི་ཨ་ནི་ཅིག་རླུང་ཚད་ཀྱི་རྐྱེན་བྱས་ནས་གཉིད་ཁུག་གི་ཡོད་མ་རེད། འདི་གཅིག་མི་འཁྲུལ་བའི་རྟགས་གཅིག་འདི་བྱ། ཡང་མཚན་དཀྱིལ་མ་ལ་གཟུགས་པོ་ལ་རྔུལ་ནག་ཐོན་ནས་གཉིད་མ་ཁུག་པའི་དཀའ་ངལ་གཅིག་ཡོང་གི་རེད། འདི་ཡང་ཨ་ནི་མི་འཁྲུལ་བའི་རྟགས་གཅིག་ཚ་བས་རྐྱེན་བྱས་ནས་གཉིད་མ་ཁུག་པའི་རླུང་ལ་རྐྱེན་བྱས་ནས་གཉིད་མ་ཁུག་པའི་མི་འཁྲུལ་བའི་རྟགས་གཅིག་འདི་རེད། རྟགས་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་མཚན་ལ་ཨ་ནི་ཁ་སྐམ་ནས་མཚན་ལ་ཡང་ཡར་ལངས་ནས་ཆུ་བཏུང་དགོས་ཡ་དེ་འདྲའི་ཆགས་ཡོང་གི་རེད། ཡང་ཁ་ཅིག་མཚན་དཀྱིལ་མ་ལ་ཨ་ནི་ཅིག་མིད་པ་དཔེ་དེ་འབྱར་གྱི་རེད། མིད་པ་འབྱར་ནས་ཤི་མི་ཡོང་བསམ་བསམ་གྱི་ཚོར་སྣང་དེ་འདྲ་ཡོང་གི་རེད། དེ་འདྲའི་ང་ཚོ་ནད་པ་ལས་སྐད་ཆ་དེ་འདྲ་བཤད་ཀྱི་འདུག་ནད་པ་ཁ་ཤས་ཀྱིས་དེ་རང་ཉིད་ལས་དངོས་སུ་མྱོང་མྱོང་ཡོད་རེད་པ། དེ་འགྲོ་གི་རེད་ཡ། མིད་པ་དེ་མ་གིར་འབྱར་དུས་དེ་རླུང་བཏང་ས་དེ་འགག་ནས་འབྱར་དུས་ད་ནི་དེ་གཟུགས་པོ་རང་ཡར་བཀྱག་ཡོང་གི་རེད། འོ་འདི་འདྲའི་གི་དཀའ་ངལ་འཕྲད་ཀྱི་རེད། དེ་ཚོ་ཚང་མ་ཨ་ནི་ཅིག་རླུང་ཚད། སྙིང་ཚད། ཁོག་ཚད། འགྲམས་ཚད། འཁྲུགས་ཚད་འདི་འདྲའི་གི་རྙིང་པ་གི་རྐྱེན་བྱས་ནས་རླུང་ལ་གནོན་ཤུགས་སྤྲད་པ་ཅིག་ཆགས་ཀྱི་ཡོད་རེད། རེད་པ། འདི་ཡིན་གཅིག་མིན་གཅིག་ང་ཚོ་གི་དོ་སྣང་གནང་དགོས་ཀྱི་ཡོད་རེད། ལྷག་པར་དུ་སྨན་པ་ཚོ་གི་དོ་སྣང་གནང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ནད་རྟགས་འདི་འདྲའི་གི་རིགས་ཡོད་པ་ཡིན་ན། ནད་རྟགས་འདི་ཨ་ནི་ཅིག་རླུང་ལ་ཁྲག་མཁྲིས་ཚ་བས་རྐྱེན་བྱས་ནས་གཉིད་མ་ཁུག་པའི་ཨ་ནི་ཅིག་ནད་གཞི་ཅིག་ཡིན་པ་འཁྲུལ་མེད་རེད། འདི་རྣམ་པ་ཚོས་ཐུགས་ལ་བཞག་དགོས། ད་ཡང་ཅིག་ཆམ་ཚད་དང་རིམས་ཚད་དང་འདི་འདྲའི་གི་སྐབས་ལ་ཁོ་གནས་ཚུལ་ཐ་དད་རེད། དེ་འདྲའི་མེད་པ་ལ་རྒྱུན་དུ་གཉིད་མ་ཁུག་པ་གང་ཞིག་ལ་ཨ་ནི་ཅིག་གཟུགས་པོ་ལ་རྔུལ་ནག་ཐོན། ཉལ་ཆས་དེ་ཕར་ཕུད་དགོས་ཡ། ཨ་ལོག་ཕར་རྒྱབ་ཚུར་རྒྱབ་བྱེད་དགོས་ཡ་གི་དེ་འདྲའི་རིགས་འདུག་ན། འོ་ད་འདི་ཨ་ནི་ཁྲག་མཁྲིས་ཚ་བས་ཨ་ནི་རླུང་ལ་རྐྱེན་བྱས་ནས་གཉིད་མ་ཁུག་ཨ་ནི་སྨན་བཅོས་ག་འདྲས་བྱེད་དགོས་རེད་པས། རེད་པ། ད་ན་ཚ་འདིའི་རིགས་ལ་ནམ་རྒྱུན་དུ་སྤྱིར་བཏང་ནམ་རྒྱུན་ང་ཚོས་རླུང་གི་ནད་ལ་ཨ་ནི་ཅིག་བཅུད་དང་དྲོད་སྨན་བཏང་གསུངས་ཡོད་རེད་པ། འོ་དེ་ཡིན་ཙང་ད་འདིའི་སྐབས་ལ་དྲོད་སྨན་ཤུགས་ཆེན་པོ་བེད་སྤྱོད་གནང་རྒྱུ་ཡོད་མ་རེད། ཁ་ལག་དེ་ཚོའི་དྲོད་སྨན་ཤུགས་ཆེན་པོ་ཟ་རྒྱུ། དཔེར་ན་ཅིག་ཤ་གླང་ཤ་དང་ཉ་ཤ་དང་དེ་འདྲའི་གི་ཤ་ཁུ་དང་དེ་འདྲའི་རིགས་མང་པོ་གཏོང་རྒྱུ་ཡོད་མ་རེད། དེ་ཚོ་གི་ཡང་ཏོག་ཙམ་གནོད་ཀྱི་རེད། གནས་སྐབས་དང་པོ་ཨ་ནི་ཅིག་ཚ་བ་རྙིང་པ་དེ་ཕར་ཚ་བ་དེ་ཕར་བཤུ་དགོས་རེད། ཚ་བ་དེ་ཕར་བཤུ་བའི་གཞུག་གུ་ལ་ཨ་ནི་ཟས་རིགས་དེ་ཚོ་བསྟེན་པ་ཡིན་ནའི་འགྲིག་གི་ཡོད་རེད། ད་འོ་ན་འདི་ལ་ག་རེ་བྱེད་དགོས་རེད། སྨིན་དུས་བྱེར་གསུམ་ཀ་སྙོམས་པར་བྱེད་མཁན་དེ་སྐབས་སྐབས་ལ་འཁྲུ་སྟངས་བཏང་ནས་འགྲིག་གི་རེད། ནུ་བུ་འདོན་སྟངས་དེ་ཧང་སང་ཡག་པོ་རེད། རེད་པ། བདུན་ཕྲག་གཅིག་ལ་ཚར་གཅིག་ཙམ་གཉིས་ཙམ་བཏུང་དང་། དེ་ཡང་ཡག་པོ་བསྐོལ། གྲང་མོ་ཆང་བཏུང་དང་དཔེ་མི་སྲིད་པའི་ཕན་གྱི་རེད། དེ་གཅིག་རེད། ད་སྨན་རང་ག་རེ་བཏང་དགོས་རེད་ལབ་པ་ཡིན་ན། ཞོགས་པ་དེ་ཚོ་ལ་བདེ་སྙོམས་བཏང་ཡག་ཉིན་གུང་ཐང་ཆེན་ཉེར་ལྔ་བཏང་ཡག་ཨ་ནི་དགོང་དག་དེ་ལ་ཅིག་གནད་དང་མཐུན་པའི་ཨ་གར་རྒྱས་པ་དང་ཨ་ནི་རིལ་བུ་རྟ་ཟི་དམར་པོ་བཏང་དགོས་ཀྱི་འདུག་ཨ་གར་རྒྱས་པ་དང་རྟ་ཟི་གཉིས་མཉམ་བཏང་ན་འགྲིག་གི་རེད། ད་ཨ་གར་རྒྱས་པ་དང་རྟ་ཟི་དེ་ཆུ་ཁོལ་མ་ཡིན་པ་ལ་གྲང་མོ་མཉམ་དུ་བཏང་དགོས་རེད་ད། ཨ་ནི་ཡང་མིན་ན་ཨ་གར་35་དང་རྟ་ཟི་བཏང་ནའི་འགྲིག་གི་རེད། ད་དེ་ཚོ་ཧང་སང་དགོང་དག་སྨན་དེ་ཡིན་གཅིག་མིན་གཅིག་ཆུ་གྲང་མོར་བཏང་དགོས་རེད། ད་དེ་འདྲས་ཞིག་བྱས་པ་ཡིན་ན་ཁྱེད་རང་ཉི་མ་ཁ་ཤས་ནང་ལོགས་ལ་གཉིད་ཁུག་འགྲོ། རྒྱུན་རིང་པོ་རྒྱ་སྨན་ཟས་ནས་གཉིད་མ་ཁུག་མཁན་དེ་ཚོའི་རིགས་ལ། ཌི་པི་རེ་ཤན་སྨན་ཟས་ནས་གཉིད་མ་ཁུག་མཁན་དེ་ཚོའི་རིགས་ལ་ཨ་ནི་སྨན་དེ་འདྲས་ཟ་ན་སིང་དྲག་འགྲོ་གི་རེད། ཨ་ནི་དེ་ཚོ་དོ་སྣང་བྱེད་དགོས་རེད། ད་ཕྱི་ལུགས་ཀྱི་སྨན་མི་ཚེ་ཁོ་རང་སྨན་ཟ་བསྡད་མཁན་དེ་འདྲ་ཡོད་རེད། ན་ཚ་ཧ་མ་གོ་བྱས། དེ་གཙོ་བོ་ག་རེ་ནང་གི་རྒྱུ། ནད་ཀྱི་ཁོ་སི་ལབ་རེད་པ། འོ་དེ་ཧ་གོ་གི་ཡོད་མ་རེད། རྒྱུ་དེ་ཧ་མ་གོ་ན་ནད་སྨན་བཅོས་བྱེད་ཡག་གི་ཡོད་མ་རེད་དེ། སྨན་བཅོས་བྱེད་ཡག་གི་ཐབས་ལམ་ཁོ་རང་ཡོད་མ་རེད། རེད་པ། ང་རང་ཚོ་ཁང་པའི་ཐོག་ནས་ཨི་ཁུང་བྱས་ནས་ཆུ་ཐོན་གྱི་ཡོད་པ་ཡིན་ན། ཨི་ཁུང་དེ་མ་བཙལ་ན་མ་རྙེད་ན་བཀག་ཐུབ་ཡག་མེད་ཨ། དེ་དང་གཅིག་པ་རེད། དེ་སོང་ཙང་ཨ་ནི་རྣམ་པ་ཚོས་འདི་ཐུགས་ལ་བཞག་ཨ་ནི་སྨན་བཅོས་ཤིག་གནང་བ་ཡིན་ན་ཧང་སང་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་རིམ་པས་རྣམ་པ་ཚོ་གིས་མཆན་བརྒྱབ་པ་དེ་ཚོ་ལས་ངས་ཕར་ངོ་སྤྲོད་ཞུ་ཡ་དང་། ཡང་སྤྱི་ཚོགས་ནང་གི་ན་ཚ་གལ་ཆེ་ཟེར་ནས་ན་ཚ་དཀའ་ལས་ཁག་ག་ཟེར་ནས་རེད། དེ་འདྲའི་རིགས་ལ་ཡིན་ནའི་ངས་འདི་ནང་མར་བརྙན་ཐུང་བཟོས་ནས་ཕུལ་ཡོང་གི་ཡིན། རྣམ་པ་ཚོས་ཨ་ནི་གུས་པའི་བརྙན་ཐུང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།